ད་སྒྲོལ་མའི་ལོ་རྒྱུས་དེ་ག་རེ་ཟེར་དགོས་རེད། ག་འདྲས་རེད་བྱས་པ་ཡིན་ན། ཨ་ནི་འདི་ཡིན་ས་རེད། ཨ་ནི་བསྐལ་པ་དཔག་ཏུ་མེད་པའི་ཨ་ནི་སྔོན་རོལ་དུ། ཨ་ནི་འཇིག་རྟེན་གྱི་ཁམས་སྣ་ཚོགས་འོད་ཟེར་ཡོད་ས་རེད། འཇིག་རྟེན་གྱི་ཁམས་སྣ་ཚོགས་འོད་ཟེར། འོ་དེ་ལ་ཡང་ཨ་ནི་དེ་བཞིན་གཤེགས་པ། ག་རེ་ཟེར་རྔ་སྒྲ་ཞུ་ཡ་བྱས་ས། དེ་བཞིན་གཤེགས་པ་རྔ་སྒྲ་ཞུ་ཡ་བྱས། ད་འདི་ཡང་སྒྲོལ་མའི་གི་ག་འདིར་ད་ལོ་རྒྱུས་འདི་ད་ང་ཚོ་ད་ལྟ་བདག་ཅག་སྟོན་པ་ཕེབས་ནས་ནི་བྱུང་བ་དེ་འདྲའི་དང་དེ་འདྲའི་སྐད་ཆ་མ་རེད། འདི་སྔོན་ད་བསྐལ་པ་མང་པོའི་སྔོན་ལ། ད་སྒྲོལ་མ་འདི་སྒྲོལ་མའི་ལོ་རྒྱུས་འདི་ད་བསྐལ་པ་མང་པོའི་སྔོན་ལ་བྱུང་འདུག་བ། བསྐལ་པ་མང་པོའི་སྔོན་ལ། འོ་དེ་འདྲའི་བྱས་ཙང་། འཇིག་རྟེན་གྱི་ཁམས་སྣ་ཚོགས་འོད་ཟེར་ཡ་ཅིག་བྱས། འོ་འཇིག་རྟེན་གྱི་ཁམས་སྣ་ཚོགས་འོད་ཟེར་ཡ་དེ་ལ་དེ་ནི་དེ་བཞིན་གཤེགས་པ་རྔ་སྒྲ་ཟེར་ཡ་ཅིག་འོ་དེ་འདྲའི་གི་དེ་བཞིན་གཤེགས་པ་བྱུང་ཤག་དེ་འདྲ་བྱས། དེ་ནས་དེ་བཞིན་གཤེགས་པ་རྔ་སྒྲ་གི་དེ་ནི་འོ་ག་ས་རྔ་སྒྲ་ཞུ་ཡ་བྱས། ཨ་ནི་དེ་ལ་དཔེ་ཨ་ནི་ག་སོགས་རེད། དེ་ལ་མཆོག་ཏུ་ཨ་ནི་ག་སོགས་རེད། གུས་པ་ཟེར་ན་འདྲ། དེ་ལ་མཆོག་ཏུ་དད་པའི་དེ་ནི་འོ་རྒྱལ་པོའི་སྲས་མོ། ཨ་ནི་ཡེ་ཤེས་ཟླ་བ་ཞེས་བྱུང་ཤག་ད་ཡེ་ཤེས་ཟླ་བ་ཟེར། རྒྱལ་པོའི་སྲས་མོ་ཡེ་ཤེས་ཟླ་བ་ཟེར་བྱས། འོ་ཁོང་དེ་ནི་དཔེ་ད་སངས་དཔེ་དད་པ་ཆེན་པོ། ཆོས་ལ་དད་པ་ཆེན་པོ། ཨ་ནི་དཔེ་སྙིང་རྗེ་དང་ཤེས་རབ་དང་དེ་འདྲའི་ཆེན་པོ། འོ་གཞན་དང་མི་འདྲ་བའི་ད་གང་ཅི་བུད་མེད་ད་ལོ་གཞོན་གཞོན་ཅིག་ཡོད་ཡིན་ས་རེད། འོ་དེ་འདྲས་བྱས། ཨ་ནི་ཁོང་གིས་དེ་ནི་དཔེ་ད་དེ་བཞིན་གཤེགས་པ་རྔ་སྒྲ་དང་ཨ་ནི་ཁོང་གི་ཉན་ཐོས། ཨ་ནི་བྱང་ཆུབ་སེམས་དཔའ། དེ་ག་ནང་བཞིན་བྱང་ཆུབ་སེམས་དཔའ། འཁོར་བྱང་ཆུབ་སེམས་དཔའ་དཔག་ཏུ་མེད་པ་དེ་དག་ལ་དེ་ནི་དཔེ། ཨ་ནི་ཟས་དང་སྐོམ་དང་། ཨ་ནི་རིན་པོ་ཆེ་ལ་སོགས་པའི་ཨ་ནི་ག་སོགས་རེད། ད་དཔེ་མཆོད་རྫས་སྣ་ཚོགས་པའི་ཨ་ནི་འཇིག་རྟེན་གྱི་ཁམས་མང་པོ་ཡར་བཀང་བྱས། ཨ་ནི་དེ་འདྲའི་གི་ཡ་ཨ་ནི་མཆོད་པའི་བྱིན་རླབས་བསམ་གྱིས་མི་ཁྱབ་པ་དེ་ནི་ཕུལ་ནས་རེད་བ། དེ་ཡང་དཔེ་དུས་གཅིག་ཙམ་མ་ཡིན་པ་དཔེ། ད་དཔེ་ཆ་ནང་བྱས་ན་བསྐལ་པ་མང་པོ་ལ་ཕུལ་རེད་ཟེར་ཡ་དེ་འདྲ་འདུག་ད་དེ་འདྲའི་ད་གང་ཡིན་ན་མེད་ན་ད་གང་ཅི་ཡུན་རིང་པོའི་བར་དུ་དཔེ་ཕྱག་དང་མཆོད་པ་དང་འོ་དེ་འདྲ་ཕུལ་བྱས། མཆོད་པ་དེ་ཡང་དཔེ་རྒྱ་ཆེན་པོ་དེ་འདྲ་ད་ཉུང་ཉུང་དེ་འདྲ་མ་ཡིན་པ་དཔེ་འཇིག་རྟེན་གྱི་ཁམས་ཡོངས་རྫོགས་དཔེ་བཀང་བྱས་ཕུལ་ཡ་དེ་འདྲ། འོ་རིན་པོ་ཆེ་སྣ་ཚོགས་ཀྱི་ཟས་དང་སྐོམ་དང་ཨ་ནི་རིན་པོ་ཆེ་ལ་སོགས་པའི་འོ་དེ་འདྲ་འབུལ་བ་སྣ་ཚོགས་ཀྱི་འོ་འདུག་བྱས་ནས་ད་གང་ཅི་དུས་ཡུན་རིང་པོའི་བར་དུ་ཕུལ་ཡོད་རེད་བྱས་ད། འོ་དེ་འདྲའི་ཕུལ་དུས་སྒང་ལ་དེ་ནི་ཁོང་གིས་ད་ཕུལ་བའི་དགེ་བའི་རྩ་བ་དེ་ལ་བརྟེན་ནས། ཨ་ནི་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད་ཐུབ་པ་རེད། ད་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད་པ། ང་ཚོ་སེམས་བསྐྱེད་པ། ང་ཚོ་བྱང་ཆུབ་མཆོག་ཏུ་བྱང་ཆུབ་ཀྱི་སེམས་ཟེར་ཞིག་འདུག་བ། གང་ཅི། འོ་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད་པ་རེད་བྱས། ད་སེམས་ཅན་ཐམས་ཅད་ཀྱི་དོན་དུ་བླ་ན་མེད་པ་ཡང་དག་པར་རྫོགས་པའི་བྱང་ཆུབ་ཐོབ་པའི་ཆེད་དུ་ཨ་ནི་དེ་འདྲའི་གི་འདུན་པ། འོ་སེམས་བཟང་པོ་དེ་སྐྱེས་པ་རེད་བྱས། ད་སེམས་ཐོག་མ་སྐྱེས་པ་རེད། སེམས་བསྐྱེད། ཨ་ནི་སེམས་བསྐྱེད་ད་ཚོགས་རླབས་པོ་ཆེ་རྫོགས་རེད་བ། རྫོགས་ཡོང་དུས་ད་ཁོང་གིས་ད་དེ་ད་དེ་བཞིན་གཤེགས་པ་རྔ་སྒྲ་གི་ཨ་ནི་ཉན་ཐོས་དེ་ཚོ་གིས་དེ་ནི་ཁོང་ལ་ཡ་བསྔགས་བརྗོད་ཚད་མེད་མཛད། བསྔགས་བརྗོད་མཛད་ནས་ད་ཁྱེད་རང་གིས་དངོས་གནས་དྲང་གནས་ཚོགས་རླབས་པོ་ཆེ་རྫོགས་པ་རེད། བསགས་པ་རེད། དེ་ཡིན་ཙང་ད་ཁྱེད་རང་གིས་ག་རེ་ཟེར་དགོས་རེད། དེ་འདྲའི་གི་དགེ་བའི་རྩ་བ་འདི་ལ་བརྟེན་ནས་ལུས་རྟེན་དེ་ག་རང་ལ། ཨ་ནི་ཁྱེད་རང་གི་སྐྱེ་བའི་ལུས་རྟེན་ལ་འགྱུར་ཡག་དང་། དེ་ལ་བརྟེན་ནས་དེ་ནི་རྦད་དེ་ད་ག་རེ་ཟེར་དགོས་རེད་པས། ཁྱེད་རང་གི་འགྲོ་བ་སེམས་ཅན་མང་པོ་གི་དེ་ནི་དོན་མཛད་ཐུབ་ཀྱི་རེད་ཟེར། ཁྱེད་རང་འོ་དེ་འདྲའི་ཐུགས་སྨོན་གནང་ན་ཡག་པོ་ཡོད་རེད་ཟེར། དེ་འདྲའི་སྐུལ་མ་གནང་འདུག་བ། ཁོང་ལ་ཡང་སྐུལ་མ་གནང་ཡོང་དུས་ཁོང་གིས་འདི་ལ་ལན་ག་རེ་བསྐྱོན་པ་རེད་ཟེར་ན། འོ་ད་སྐྱེ་བའི་རྟེན་ལ་ཟེར་བ། སྐྱེ་བའི་རྟེན་ལ་དེ་ནི་དཔེ་སེམས་ཅན་གྱི་འགྲོ་དོན་མཛད་མཁན་དཔེ་ད་དངོས་གནས་མཐའ་ཡས་པ་འདུག་ཡིན་ན་བུད་མེད་ཀྱི་རྟེན་ལ་དེ་ནི་སེམས་ཅན་གྱི་འགྲོ་དོན་མཛད་མཁན་དེ་ཧ་ལམ་མི་འདུག་ཟེར་ད། དེ་ཡིན་ཙང་ངའི་གི་དཔེ་དེ་ད་འཁོར་བ་ཇི་སྲིད་འཁོར་བ་མ་སྟོངས་ཀྱི་བར་དུ་དེ་ནི་དཔེ་ངས་བུད་མེད་ཀྱི་རྟེན་རང་བྱས་ནས། ཨ་ནི་ངས་འགྲོ་བ་སེམས་ཅན་གྱི་ངས་དོན་མཛད་ཀྱི་ཡིན་ཟེར་དེ་འདྲ་དེ་དམ་བཅའ་བཞག་གནང་འདུག་བ། འོ་དེ་འདྲའི་དམ་བཅའ་བཞག་གནང་བྱས། ད་ང་བུད་མེད་རྟེན་རང་ལ་ང་སྐྱེས་པའི་རྐྱེན་མ་གྱུར་བ་བྱས། ད་དངོས་གནས་བྱས་ན་སྔོན་མ་ད་སྐྱེས་པ་ཏན་ཏན། ད་དུས་ཚོད་ཀྱི་དབང་གིས་སྐྱེས་པ་དེ་ཚོ་ཏན་ཏན་འགྲོ་དོན་ཆེ་ཡ་ཡོད་ཡིན་ས་རེད་བ། ད་དེ་དུས་ད་སྐྱེས་པ་ལ་མཐོང་ཆེ་ཡ་ཡོད་རེད་བ། འོ་དེ་འདྲའི་བྱས་བྱས་ད་གང་ཅི་དེ་འདྲའི་ཡིན་ན་ཡང་ཨ་ནི་བས་ཁོང་གིས་ད་འོ་ད་བས་ང་དེ་འདྲ་བྱེད་ཀྱི་མེད། ང་སྨོན་ལམ་རྒྱག་གི་མེད། ང་བུད་མེད་ཀྱི་རྟེན་རང་ལ་དེ་ནི་བས་ད་གང་ཚོད་འགྲོ་བ་སེམས་ཅན་གྱི་དེ་ནི་ངས་དོན་མཛད་ཀྱི་ཡིན། དེ་འདྲ་བྱས་ནས་ཨ་ནི་འཁོར་བ་མ་སྟོངས། དེ་ཡང་འཁོར་བ་མ་སྟོངས་ཀྱི་བར་དུ་ཨ་ནི་བུད་མེད་ཀྱི་རྟེན་རང་ལ་ཨ་ནི་ཞུགས་བྱས་ཨ་ནི་ང་ག་སོགས་ད་འགྲོ་བ་སེམས་ཅན་གྱི་དོན་མཛད་ཀྱི་ཡིན་ཟེར་དེ་དམ་བཅའ་བརྟན་པོ་ཞུགས་བཞག་གནང་ད། དེ་བྱས། ད་དེ་ནས་དེ་འདྲས་བྱས་བྱས་དེ་ནས་དཔེ་དེ་ད་ཁོང་གིས་དཔེ་ད་ག་སོགས་རེད། དེ་ཡང་ད་དཔེ་ང་ཚོ་ཡང་གྲྭ་པ་འདྲ་བོ་བྱས་ཨ་ནེ་འདྲ་བོ་བྱས་དེ་འདྲས་བྱས་བྱས་ཡང་ཆོས་ལ་ངེས་འབྱུང་སྐྱེས་བྱས་ ཅིག་བྱེད་ཡ་སྦྱོར་བ་དེ་འདྲས་མ་རེད། ཁོང་རྒྱལ་པོའི་སྲས་མོ་རང་བྱས་ཅིག་གནང་ཅིག་བཞུགས་བྱས། འོ་དེ་རྒྱལ་པོའི་ཁབ་རང་ལ་བཞུགས་ནས་རེད་བ། འོ་དེ་ནས་བས་ང་རང་ཚོ་ནམ་རྒྱུན་གྱི་འདོད་ཡོན་ལ་ལོངས་སྤྱོད་བཞིན་དུ། ཨ་ནི་བས་ཆོས་རྣམ་དག་མཛད་ད། ཆོས་རྣམ་དག་མཛད་ཅིག་གནང་ཅིག་དེ་ནས་བས་ཨ་ནི་ག་སོགས་རེད། ཆོས་རྣམ་དག་མཛད་ཅིག་དེ་ནས་འདི་རེད་ག་ས། མི་སྐྱེ་བའི་ཆོས་ལ་བཟོད་པ་ཐོབ་པ་ཡིན། ད་དེ་ངས་དེ་མི་སྐྱེ་བའི་ཆོས་ལ་བཟོད་པ་ཐོབ་ཟེར་ཡ་དེ་ངས་དོན་དུ་ཞུ་ལ་འགྲེལ་བཤད་ཞུ་ལ་ཞུ་གི་ཡིན། འོ་མི་སྐྱེ་བའི་ཆོས་ལ་བཟོད་པ་ཐོབ་ཅིག་ཐོབ། ད་ག་ནང་བཞིན་གྱི་དེ་ནི་ག་ས་སེམས་ཅན་སྒྲོལ་བའི་ཏིང་ངེ་འཛིན་ཟེར་གྱི་འདུག་ཐམས་ཅད་སྒྲོལ་བའི་ཏིང་ངེ་འཛིན། ཐམས་ཅད་སྒྲོལ་བའི་ཏིང་ངེ་འཛིན་ཟེར་ཡ་དེ་ལ་དེ་ནི་འོ་དེ་བས་དེ་འགྲུབ་བྱས་རེད་བ། ཏིང་ངེ་འཛིན་དེ་འགྲུབ་བྱས་ཐ་མ་དེ་ལ་ཏིང་ངེ་འཛིན་དེ་གྲུབ་པ་ཡིན་ས་རེད། གྲུབ་བྱས་དེ་དེ་ལ་ཏིང་ངེ་འཛིན་དེའི་སྟོབས་ཀྱིས་ཐམས་ཅད་སྒྲོལ་བའི་ཏིང་ངེ་འཛིན་ཟེར་ཡ་དེ་ལ་བརྟེན་ནས་ནི་འགྲོ་བ་མང་པོ་གི་ནི་དོན་མཛད། འགྲོ་བ་མང་པོའི་དོན་མཛད། ཨ་ནི་ག་སོགས་རེད་འདི་བཏང་ཤག་ག་ས། ཨ་ནི་འགྲོ་བ་མང་པོ་ཅིག་དེ་ནི་མི་སྐྱེ་བའི་ཆོས་ལ་ཡང་། མི་སྐྱེ་བའི་ཆོས་ལ་བཟོད་པའི་བཟོད་པ་ལ་ཡང་བཀོད་གནང་ཤག་ཁོང་གིས་ད་མི་སྐྱེ་བའི་ཆོས་ལ་བཟོད་པ་ཟེར་ཏེ་ད་གོ་རྒྱུ་ཁ་ཤས་ཡོད་དེ་ཡིན་ནའི་མཐོང་ལམ་རེད། མཐོང་ལམ། སྟོང་ཉིད་མངོན་སུམ་དུ་རྟོགས་པ་དེ་ལ་མི་སྐྱེ་བའི་ཆོས་ལ་བཟོད་པ་ཐོབ་ཟེར་གི་རེད་ད། ས་བརྒྱད་པ། ས་བརྒྱད་པ། འོ་ས་བརྒྱད་པ་ཐོབ་པ་ལ་ཨ་ནི་མི་སྐྱེ་བའི་ཆོས་ལ་བཟོད་པ་ཐོབ་ཟེར་ཡ་ཅིག་དང་། ཨ་ནི་མཐོང་ལམ་ཐོབ་པ་སྟོང་ཉིད་མངོན་སུམ་དུ་རྟོགས་པ་ལ་ཨ་ནི། འོ། མི་སྐྱེ་བའི་ཆོས་ལ་བཟོད་པ་ཐོབ་ཟེར་གཉིས་ཡོད། ད་གང་ཅི་ག་རེ་བྱས་ན་འགྲིག་གི་ཡོད་རེད། འོ་དེ་འདྲ་བྱས་ན་ད་མཐོང་ལམ་ལ་བཞག་འགྲིག་འདུག་བ། འོ་མཐོང་ལམ་གྱི་རྟོགས་པ་ཐོབ་ནས། ཨ་ནི་ཁོང་གིས་ད་ཞོགས་ཀས་སྔ་དྲོ་ཡིན་ན་ད་འགྲོ་བ་མང་པོ་ཅིག་ད་གྲངས་ལས་འདས་པ་ཅིག་ཨ་ནི་ཡ་མཐོང་ལམ་ལ་ཡ་བཀོད། ཨ་ནི་ཞལ་ལག་མཆོད་ཀྱི་ཡོད་མ་རེད་ད། ངས་སེམས་ཅན་དེ་ག་ཚོད་ཀྱི་གྲངས་ཀ་དེ་ག་ཚོད་ཅིག་དེ་ག་ཚོད་ཀྱི་མ་ལོན་བར་དུ་ནི་ངས་ཞལ་ལག་མཆོད་ཀྱི་མེད། དམ་བཅའ་བཞག་གནང་ཞིག་སྔ་དྲོ། འོ་དེ་ད་སེམས་ཅན་དེ་ཨ་ནི་མཐོང་ལམ་གྱི་རྟོགས་པ་ལ་ཡ་བཀོད་དགོས་བར་དུ་ཞལ་ལག་མཆོད་ཀྱི་ཡོད་མ་རེད་ད། འོ་དེ་འདྲ་ཞིག་ཨ་ནི་ཕྱི་དྲོ་ཡ་ད་ག་ནང་བཞིན་བྱས། འོ་ཕྱི་དྲོ་ཡ་ད་ངས་སེམས་ཅན་དེ་མཐའ་ཡས་པ་ཅིག་གི་དེ་ནི་ངས་ག་སོགས་རེད། སྡུག་བསྔལ་མང་པོ་ཅིག་ལས་སྒྲོལ་ནས། ཨ་ནི་བསྒྲལ་ནས་ཨ་ནི་ག་སོགས་ད་མཐོང་ལམ་གྱི་རྟོགས་པ་ལ་ཡ་མ་བཀོད་བར་དུ་ཨ་ནི་ངས་ཞལ་ལག་དགོང་དག་ཞལ་ལག་མཆོད་ཀྱི་མེད་ཟེར་བ་དེ་འདྲ་བྱས་ནས་ཞེ་པོ་ཅིག་དམ་བཅའ་བརྟན་པོ་དང་བློ་སྟོབས་ཆེན་པོ་དང་སྙིང་རྗེ་ཆེན་པོ། ཐུགས་སྙིང་རྗེ་ཆེན་པོ། འོ་ཐུགས་རྗེ་ཆེན་པོ་འོ་དེ་འདྲ་ཅིག་ཡོད་ཡིན་ས་རེད་བ། འོ་དེ་འདྲ་བྱས་ནས་ཨ་ནི་དེ་འདྲ་བྱས་ནས་འགྲོ་བ་མང་པོ་ཞེ་པོ་ཅིག་ད། ཨ་ནི་ད་མཐོང་ལམ་ལ་ཡ་བཀོད་པ་ཡིན་པ་ད། བཀོད་ནས་བྱས་ཙང་མཐོང་ལམ་བཀོད་ཨ་ནི་སྡུག་བསྔལ་ལས་བསྒྲལ་བ་རེད་བ། དེ་ཡིན་ཙང་སྔར་གྱི་མཚན་ག་ས་འདི་ཡོད་བ། སྔར་གྱི་མཚན་ཡེ་ཤེས་ཟླ་བ་ཞུ་གི་རེད་བ། ཡེ་ཤེས་ཟླ་བ་ཞེས་དེ་མཚན་དེ་བསྒྱུར་ནས་ཨ་ནི་སྒྲོལ་མ་ཞེས་མིང་དེ་ཨ་ནི་མཚན་དེ་ཐོགས་པ་ཡིན་ཟེར་བ་ད། སྒྲོལ་མ་ཟེར་དེ། འོ་དེ་རེད། འོ་ད་སྒྲོལ་མའི་གི་ད་ལོ་རྒྱུས་ཐོག་ལ་ད་དེ་འདྲའི་རབ་ཅིག་མ་གཏོགས་ཞེ་དྲག་རང་མི་འདུག་བ། ད་སྤྱིར་བཏང་གི་རྩ་བའི་ལོ་རྒྱུས་འདི་ལ། འོ་དེ་འདྲའི་རབ་ཅིག་རེད། དེ་ཡང་ཨ་ནི་ཇོ་ནང་ཏཱ་ར་ནཱ་ཐའི་གི་ད་གསུང་འབུམ་ནང་ལ་དེ་འདྲའི་ཅིག་ཡོད་རེད། ད་ལྟ་འདི་རེད། དེ་བྱས། འོ་དེ་འདྲའི་བྱས། ད་ཡང་ལོ་རྒྱུས་གཅིག་ལ་ག་འདྲ་རེད་ཟེར་ན། ད་དེ་སྔས་མ་ངས་ཐེངས་མ་གཅིག་ཞུས་ཡིན། ད་དུང་གཅིག་ཞུས་བཞག་ན་ཁྱད་པར་མི་འདུག་ད་སྔས་མ་དེ་འདྲ་བྱུང་འདུག་བ། རྨོ་ལགས་རྒན་གོག་ཅིག་དཔེ་དབུལ་མོ་ཅིག་དབུལ་མོ་ཟེར་ན་ད་དཔེ་སྐྱོ་པོ་རེད་བ། འོ་དེ་འདྲའི་དབུལ་མོ་ཅིག་དཔེ་དབུལ་མོ་ཅིག་བྱས། འདི་ལ་བུ་མོ་ཅིག་ཡོད་ས་རེད། བུ་མོ་ལོ་ཆུང་ཆུང་མཛེས་མ་ཅིག་ཡོད་ས་རེད། དེ་འདྲ་བྱས། ཨ་ནི་དེ་ཡིན་དུས་ད་བུ་མོ་དེ་ད་ཆང་ས་རྒྱག་ཡག་གི་འོ་བག་མ་ལ་བཏང་ཡག་གི་དུས་ཚོད་སླེབས་ཡིན་དུས། ད་བག་ཚོང་ཟེར་བག་ཚང་ཟེར་འདུག་བག་ཚང་། ང་ཚོ་ད་ལྟ་རྒྱ་གར་གྱི་ཌོ་རི་ཟེར་གྱི་ཡོད། ཌོ་རི། འོ་ང་ཚོ་བོད་སྐད་ནང་ལ་བག་ཚང་ཟེར། བག་མ་གི་ཆེད་དུ་བརྫང་ཡག་དེ་ལ་བག་ཚང་ཟེར་བ། འདི་ནང་ལ་ད་དུང་ཚིག་རྙིང་པ་གཅིག་ཡོད། བརྡ་རྙིང་པ་གཅིག་སྨྱོས་ཟེར། སྨྱོས། ག་བ་ཉ་ན་ན་སྨྱོས་དང་སྨྱོས། འོ་དེ་ཚིག་རྙིང་པ་བརྡ་རྙིང་བརྡ་རྙིང་རེད་དེ། སྨྱོས་ཟེར་དེ་ལ་བག་ཚང་ཌོ་རི་ཟེར་འདུག་བ། ཌོ་རི་ཟེར་རྒྱ་གར་སྐད་རེད། དབྱིན་ཇི་གིས་བེད་སྤྱོད་བཏང་གི་ཡོད་རེད། དབྱིན་ཇི་རང་ལ་ཚིག་མི་འདུག་བ་དེ། དེ་ཡིན་ཙང་ད་དེ་ཌོ་རི་ཟེར་དེ་ད་བག་ཚང་ཟེར་བོད་སྐད་ནང་ལ་སྦྱར་ན། འོ་བག་ཚང་ཟེར་འགྲིག་རེད། དཔེ་ཆ་ནང་ལ་བག་ཚང་ཟེར་ཡོད་རེད། བོད་རྒྱའི་ཚིག་མཛོད་ཆེན་མོ་ནང་ལ་བག་ཚོང་ཟེར་ཡོད་རེད། དེ་ད་གཅིག་པ་རེད། ད་དཔེ་ཆ་ནང་ལ་བག་ཚང་ཡོད་རེད། བག་ཚང་། ད་གང་ཅི་བག་ཚང་ད་མོ་སྐྱོ་པོ་ཡིན་ཙང་ད་རྒྱ་གར་གྱི་ལུགས་སྲོལ་ལ་ཨ་ནི་བུ་མོ་དེ་མནའ་མ་བཏང་དུས་ད་འབུལ་བ་ཞེ་པོ་ཅིག་ད་འབུལ་བ་སོགས་བག་ཚང་ཞེ་པོ་ཅིག་སྤྲད་དགོས་ཀྱི་འདུག་བ། ད་སྤྲད་བྱས་ད་བྱས་ཙང་རྒྱ་གར་གྱི་ལུགས་སྲོལ་ལ་ཡ། ཨ་ནི་ནང་དེ་ལ་མི་ཚང་རྒྱུ་ཆེན་པོ་ཞེ་པོ་ཅིག་ཡིན་ན་ཡང་། ཨ་ནི་ནང་དེ་ལ་བུ་མོ་གསུམ་ཡོད་ན་ནི་མི་ཚང་དེ་བོང་གུ་ཐོན་གྱི་རེད། ཁོ་ཚོ་བཤད་སྲོལ་འདུག་བ། དཔེ་བུབ་ཀྱི་རེད། དེ་དངོས་གནས་བདེན་པ་ཡིན་ས་རེད་བ། དངོས་གནས་བག་ཚང་ཞེ་པོ་སྤྲད་དགོས་པ་རེད། བྱས་ཙང་ད་རྨོ་ལགས་རྒན་གོག་དེ་སྐྱོ་པོ་བྱས། སྐྱོ་པོ་བྱས་བྱས་ད་བག་ཚང་སྤྲད་ཡ་ཡོད་མ་རེད་བ། བག་ཚང་སྤྲད་ཡ་མེད་དུས་ད་དཔེ་སེམས་པ་སྐྱོ་ནས་ད་སེམས་པ་ཞེ་པོ་ཞིག་སྐྱོ་བྱས། ད་ངས་ག་འདྲས་བྱེད་དགོས་ན། བུ་མོ་དེ་མནའ་མ་ལ་ག་འདྲས་བཏང་དགོས་ན། བུ་མོ་མནའ་མ་ལ་བཏང་ཡ་ར་བཏང་ཐུབ་ཀྱི་ཡོད་མ། བག་ཚང་མ་སྤྲད་ན་རེད་བ། དེང་སང་ནང་བཞིན་ལབ་མེ་རི་ཟེར་དེ་ཡོད་མ་རེད་ད། དེ་ཡིན་ཙང་ད་བག་ཚང་མེད་ཙང་ད་ག་རེ་བྱེད་དགོས་ཡོད་ན་ཟེར་ན། སློང་ག་ཕྱིན་དོ། ག་ས་ག་སློང་ག་ཕྱིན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 ། སློང་ག་འགྲོ་དུས་ཅི་ད་ཞེ་དྲག་ཡོང་གི་མ་རེད་བ། ཨ་ནི་མི་གཅིག་གིས་ཨོ་ད་ཁྱེད་རང་ནཱ་ལེནྡྲ་ལ་རྒྱུགས་ཟེར་བ། ནཱ་ལེནྡྲ་ད་དུས་གང་ད་གཙུག་ལག་སློབ་གཉེར་ཁང་ད་རྒྱ་གར་ནང་ལ་ནང་པའི་གཙུག་ལག་སློབ་གཉེར་ཁང་ཆེ་ཤོས་རེད་བ། ད་ཆེ་ཤོས་ཅིག་རེད་བ། དེ་ཡིན་དུས་ད་དེ་ལ་དཔེ་གྲྭ་པ་དཔེ་སྟོང་ཕྲག་མང་པོ་ཡོད་ས་རེད། སྟོང་ཕྲག་ཁྲི་ཕྲག་ཙམ་ཡོད་ས་རེད། ཨོ་དེ་དུས་སྐབས་ལ། ཨོ་ནཱ་ལེནྡྲ་ལ་དེ་ནས་དཔལ་ལྡན་ཟླ་བ་གྲགས་པ་ཞུ་མཁན་ཡོད་རེད། ཨ་ནི་ཁོང་གིས་དཔེ་ད་འདུལ་བ་རྒྱ་ཆེན་པོ་མཛད་ཀྱི་ཡོད་རེད། འདུལ་བ་རྒྱ་ཆེན་པོ་མཛད་ཟེར་ན་ད་ང་ཚོ་མ་སོང་ན་འབུལ་སྡུད་དེ་ཚོ་ད་དགེ་འདུན་གྱི་ཆེད་དུ་དེ་ནས་སློང་མོ་སྐྱོན་བྱས་དེ་འདྲ་བྱས་ནས་དཔེ་ད་དགའ་རོགས་རག་གི་ཡོད་ས་རེད་བ། ཨོ་དེ་འདྲ་བྱས་ནས་ད་ཁོང་ལ་ཅིག་རྩ་ལ་ཅིག་བཅར་གྱི་ཡིན་ན་ཁྱེད་རང་རེ་བ་ཅིག་ཡོད་རེད་ཟེར་བ། ཁྱེད་རང་ཡག་པོ་ཡོད་རེད་ཟེར་འདུག་ལབ་འདུག་བ། ལབ་དུས་ད་རྨོ་ལགས་དེ་རེ་བ་རེ་ཞུ་ཁག་ཆེ་ཕྱིན་འདུག་བ། ཕྱིན་བྱས་ནས་ཕ་གིར་འགྲོ་དུས་ནི་དཔལ་ལྡན་ཟླ་བ་གྲགས་པ་ལ་ཡར་ཞུས་ཟེར། ད་ཟླ་བ་གྲགས་པ་ཟེར་མཁས་པ་བསམ་གྱིས་མི་ཁྱབ་པ་རེད་བ། ད་དབུ་མ་དང་ད་མདོ་སྔགས་གང་ག་ལ་མཁས་པ་རེད་བ། གྲུབ་ཐོབ་ད་གྲུབ་ཐོབ་80། ཁ་ཆེན་གྲུབ་ཐོབ་84ནང་ལ་དཔལ་ལྡན་ཟླ་བ་གྲགས་པ་ཡོད་བ། ཨོ་འདིར་ད་ཨོ་འདི་མཁྱེན་འོང་། ཨོ་འདི་དཔེ་བསམ་གྱིས་མི་ཁྱབ་པ་རེད་ད། བ་དྲུས་མ་ལས་འོ་མ་བཞོས་ཟེར་དེ་འདི་རེད་བ། ཨོ་དྲུས་བཞག་ཆོག་གི་བ་ལས་འོ་མ་བཞོས་ཡིན་ཟེར། ད་འདི་ཁོ་གྲུབ་རྟགས་གཏན་ནས་མེད་པ། གྲུབ་རྟགས་མེད་ན་ད་བ་དྲུས། རི་མོ་བྲིས་པའི་བ། རི་མོ་བྲིས་བཞག་ཆོག་གི་བ་ཕྱུགས་ཅིག་ལས་འོ་མ་བཞོ་ཡ་ཡོང་གི་མ་རེད་བ། ཨོ་ཁོང་གིས་དེ་འདྲའི་འོ་མ་བཞོས་ཡིན་ཟེར་བ་རེད། ད་ལོ་རྒྱུས་ནང་ཡོད་རེད། ཨོ་དེ་འདྲའི་བྱས་བྱས་ཨ་ནི་ཁོང་རྩར་བཏང་ད། ཁོང་རྩར་འགྲོ་དུས་ད། དེ་ནས་ཁོང་རྩ་ལ་ཡར་འགྲོ་དུས་ག་ལ། འདི་བྱས་འདུག་བ་ད། ཨ་ནི་ཁོང་ལ་ཡར་ཞུས་ཡིན་ས་རེད་བ། ད་གནས་ཚུལ་དེ་ཆ་ཚང་ཡར་ཞུས་ཡིན་ས་རེད་བ། གནས་ཚུལ་ཞུ་དུས་ཨ་ནི་ད་ཁོང་གིས་ད་ང་ནི་གྲྭ་པ་གྲྭ་རྐྱང་ཡིན་ད། ང་ནི་གྲྭ་པ་གྲྭ་རྐྱང་། དེ་ཕལ་ཆེར་དེ་དུས་ཁོང་དགེ་བསྐོས་ཡིན་ས་རེད། དགེ་བསྐོས་འདྲ་པོ་ཅིག་ཡིན་ས་རེད། ལས་སྣེ་ཅིག་ཡིན་ས་རེད། གང་ཅི་ཕལ་ཆེར་དགེ་བསྐོས་ཡིན་པ་འདྲ། ང་ནི་གྲྭ་པ་གྲྭ་རྐྱང་ཡིན། གལ་གལ་མེད་ཟེར་ང་ལ། ད་ལྟ་དེ་ཏོག་ཙམ་ཡོད་པ་དེ་ནི་མི་དགེ་འདུན་གྱི་རེད། ང་ལ་དབང་ཆ་ཅི་ཡང་ཡོད་མ་རེད། ཨོ་དེ་རེད། ང་ལ་གལ་གལ་མེད། ད་ཁྱེད་རང་གལ་ཏེ་ཁྱེད་རང་དགོས་ཀྱི་ཡོད་ན་རེད་བ། ཕ་གིའི་ཁང་པ་ཞིག་འདུག་བ། ཕ་གི་ནང་རྒྱུགས། ཕ་གི་ད་ང་ཚོ་བོད་ཙནྡྲ་གོ་མི་ཟེར་གྱི་འདུག་བ། ཙནྡྲ་གོ་མི་རེད་བ། རྒྱ་གར་སྐད་ཙནྡྲ་གོ་མི། དགེ་བསྙེན་ཟླ་བ་ཟེར་ན་འདྲ། བཙུན་པ་ཟླ་བ་ཟེར་བ། ད་ག་ལབ་ན་འགྲིག་གི་རེད། ཨོ་དེ་བོད་སྐད་ནང་ཚོ་བཙུན་པ་ཟླ་བ་ཟེར་གྱི་རེད། དགེ་བསྙེན་ཟླ་བ་ཟེར། ཨོ་དགེ་བསྙེན་ཟླ་བ་རྩ་ལ་རྒྱུགས། ད་ཙནྡྲ་གོ་མི་སྐུ་མདུན་ལ་ཁྱེད་རང་རྒྱུགས། དེ་ནས་ཁྱེད་རང་ཕལ་ཆེར་ཁོང་ལ་ཅིག་ཞུས་དང་ནི་ཏན་ཏན་ཁྱེད་རང་ཅིག་བྱས་ན་རག་གི་རེད། ཅེས་ཕར་བཏང་ཡིན་ས་རེད་བ། བཏང་དུས་གང་ལ་ད་ཙནྡྲ་གོ་མི་རྩ་ལ་ད་ཨ་མ་དེ་གིས་ད་དངོས་གནས་ད་ཏན་ཏན་ཅིག་རག་ཡ་གི་དེ་བཟོ་འདྲ་ཞིག་འདུག་བསམ་བྱས་རེ་བ་ར་ཅིག་ཁ་བྱས་ནས་ཕར་ཕྱིན་ས་ད། ཙནྡྲ་གོ་མི་རྩ་ལ། ད་ཙནྡྲ་གོ་མི་ཟེར་ན་ཡང་གྲུབ་ཐོབ་84ནང་གཅིག་ཡིན་པ་ཁ་སང་། ཨོ་དེ་རེད། ཡང་བསམ་གྱིས་མི་ཁྱབ་པ་ཅིག་ད། ཨོ་དེ་འདྲ་ཅིག་ཨོ་ཁོང་རྩ་ལ་ཕྱིན་བྱས་ནས། ད་སློང་འདུག་བ། རྒྱུ་མཚན་དེ་ཚོ་ཆ་ཚང་ཞུས། སློང་ཤག་ད་སློང་ཡོང་དུས་ཨ་ནི། ཨོ་རེད། དང་པོ་མོས་ལྟ་ཤག་ཨ་མ་དེ་ཁང་པ་དེ་ཁང་པ་ཆུང་ཆུང་ཅིག་ནང་ད་གྲྭ་ཤག་ག་གེ་ཡོད་མ་རེད་བ་ད། གྲྭ་པ་ལ་ཡ་ནི་ཁང་པ་ཆུང་ཆུང་ད་གྲྭ་ཤག་ཆུང་ཆུང་ཅིག་ཡོད་རེད་བ། དེ་ནང་ལ་ཡ་ཅིག་ལྟ་ཡིན་ས། ཡིག་ལྟ་དེ་ག་གེ་ཡོད་མ་རེད་གི་ནང་ལོགས། ཡི་གེ་བརྒྱད་སྟོང་པའི་པོ་ཏི་བྱས་ན་བཟའ་ཅིག་ཆ་ཅིག་ཆོད་ཡོད་རེད་བ། དེ་མ་གཏོགས་ག་གེ་མི་འདུག་བ། ཨ་མ་དེ་ད་ཁྱད་མཚར་དེ་ད་ཅིག་སློང་ལབ་གི་འདུག་ད་ཡིན་ན་ཅིག་མི་འདུག་བ། ག་ཅིག་ད་ལབ་ནས་ཆོས་ཨ་ཡོད་དྲན་དྲན་དེ་འདྲ་ཅིག་དོགས་པ་ཟ་ཡིན་ས་རེད། ཨ་ནི་ཞུས་ཡིན་ས་རེད། ཡིན་ནའི་ད་ལབ་ཞོར་གནད་འགག་མི་འདུག་དྲན་ཡིན་ས་རེད། ད་ཞུས་ཡིན་ད། ད་ང་ལ་ཡ་དེ་འདྲ་དེ་འདྲ་ད་གནས་ཚུལ་དེ་ཆ་ཚང་ཞུས་ཡིན་ས་རེད་བ། ཁོང་གིས་ད་ང་ལ་ལྟ་ད་ཁྱེད་རང་མིག་ལྟ་ད་དེ་ག་གེ་མེད་ས། སྤང་གི་སྤང་ཡ་ང་གྲྭ་པ་རེད་བ་ས། ད་གྲྭ་པ་གྲྭ་རྐྱང་། ག་གེ་ཡོད་མ་རེད། ད་དེ་གི་བརྒྱད་སྟོང་པ་གི་གླེགས་བམ་ཞིག་འདུག་བ་ཟེར་གི། ད་དེ་མ་གཏོགས་ང་ག་གེ་མེད་ཟེར། ཁྱེད་རང་ལྟ་ད་ག་མི་འདུག་བ་ཟེར། དུག་ལོག་ཆ་ཞིག་འདུག་བ་ཟེར། ད་ག་རེད་ཟེར། ད་ཟས་ནི་བསོད་སྙོམས་ཕེབས་ཀྱི་ཡོད་རེད་བ། ད་གྲྭ་པ་ཟེར་ན་དངོས་གནས་དེ་འདྲ་ཞིག་དགོས་དགོས་ས་རེད་བ། དངོས་གནས་དྲང་གནས་ད་དེ་འདྲ་ཞིག་ཡོད་ན་ནི་དཔེ་སེམས་པ་སྐྱིད་པ། དངོས་གནས་དེ་སོ་སོ་རང་ལ་ཡིན་ན་དཔེ་ད་རྟོགས་པའི་ཡོན་ཏན་དེ་ཚོ་ད་སྐྱེ་སླ་བ་དང་། ཨ་ནི་མིག་ལྟོས་ལ་ཕན་པ་ཡག་པོ་ཞིག་ད་གང་བྱ་བ་འདི་རེད། ཨོ་དེ་འདྲས་བྱས་བྱས་ད་ཁོང་ལ་ཡར་ཞུས་ཡོང་དུས་ཨ་ནི་ཨ་མ་དེ་ད་ག་རེ་བྱེད་པ་ཡིན་ན་དྲན་ས་རེད། ཨ་ནི་ཡིན་ན་ཡང་ཁོང་གི་དེ་ལྡེབས་རིས་ལ། ཨ་ནི་རྗེ་བཙུན་སྒྲོལ་མའི་སྐུ་ཞིག་འདུག་བ། སྒྲོལ་མ་སྐུ་ལྗང་གུ་ཅིག་སྒྲོལ་མ་ལྗང་གུ། སྒྲོལ་ལྗང་གི་ཨ་ནི་དེ་འདྲའི་ལྡེབས་རིས་ནང་། དེ་འདྲའི་ལྡེབས་རིས་ཤིག་འདུག་བ། རི་མོ་ཞིག་འདུག་བ། ཨ་ནི་ཁོང་ལ་ཡར་ཞུས་ཏེ་ཨ་མ་དེ་ངུས་ཡིན་ས་རེད། ཨ་མ་དེ་ཞེ་པོ་ཅིག་ངུས། སེམས་པ་ཞེ་པོ་སྐྱོ་བྱས་ནས་དེ་ཡར་ཞུས་ནས་ཞུས་ཡིན་ས་རེད། ད་ང་སྙིང་རྗེ་ཞེ་ཐུགས་སྙིང་རྗེ་ཆེན་པོ་ཞེ་པོ་འཁྲུངས་ཡིན་ས་རེད་བ། ཐུགས་སྙིང་རྗེ་ཨ་ཁ་ད་ང་ལ་ནི་ག་གེ་མེད་ད། ད་ག་རེ་བྱེད་དགོས་ན་བསམ། ད་དེ་གནས་སྟངས་དེ་མཁྱེན་བྱས་གཟིགས་བྱས། ཨ་ནི་ཐུགས་ཞེ་པོ་ཅིག་ཕམ་བྱས། ཨ་ནི་སྤྱན་ཆབ་ཞེ་པོ་ཕྱུང་ཡིན་ཟེར། ད་ང་ཚོ་མ་སོང་ནས་ངུ་ཤོར་ཡིན་ཟེར་ད། ཞེ་པོ་ཅིག་ངུས་ཡིན་ཟེར་ད། ངུས་ནས་ཨ་ནི་སྒྲོལ་མ་ལ་གསོལ་བ་བཏབ་ཡིན་ཟེར་བ། སྒྲོལ་མ་ལ་གསོལ་བ་ཞེ་པོ་བཏབ་ཅིག་བཏབ་ཡོང་དུས་ཨ་ནི་གང་ཚ་ཅིག་ནས་སྒྲོལ་མ་ད་གིན་པར་དེ་དངོས་གནས་ཁོ་རང་སྒྲོལ་མ་ཆགས་ཅིག་དངོས་སུ་སྒྲོལ་མ་བྱོན་ཅིག་ཨ་ནི་སྒྲོལ་མ་ཁོང་གི་སྒྲོལ་མ་སྒྲོལ་མས་ཨ་ནི་ད་རྒྱན་ཆ་ཞེ་པོ་ཡོད་རེད་བ། དཔེ་རྒྱན་ཆ་ཞེ་པོ་ཡོད་རེད་བ། རྒྱན་ཆ་དེ་ཚོ་གང་ག་དཔེ་མར་སྤྲོད་བྱས་ཨ་ནི་ཙནྡྲ་གོ་མི་ལ་གནང་རེད། ཙནྡྲ་གོ་མི་ལ་གནང་བྱས། མར་གནང་བྱས། ཨ་ནི་ད་འདི་ཁྱེད་རང་ཨ་ནི་རྨོ་ལགས་འདི་ལ་སྤྲད་ཤོག་གསུངས། རྒྱན་ཆ་ཆ་ཚང་སྤྲོད་བྱས་མར་གནང་ཡིན་བྱས་རེད། ཨ་ནི་གནང་དུས་ཨ་ནི་ཁོ་གིས་འདི་རྒྱན་ཆ་འདི་ཚུར་བསྣམས་བྱས་ཨ་ནི་རྨོ་ལགས་འདི་ལ་སྤྲད་འདུག་བ། རྨོ་ལགས་འདི་ལ་སྤྲད། ཨ་ནི་རྨོ་ལགས་འདི་དགའ་ཐག་ཆོད་ཅིག་ད་དེ་རྒྱན་ཆ་དེ་ལ་ཞེ་པོ་ཅིག་ཡོད་རེད་བ་ད། རེད་བ། རྒྱན་ཆ་དེ་ལ་རིན་ཐང་ཆེན་པོ་ཞེ་པོ་ཅིག་ཡོད་རེད་བ་ད། དངོས་གནས་གསེར་ནི་དཀོན་པ་འདྲ་བོ་ཅིག་རེད་བ། འོ་དེ་འདྲ་བྱས་ནས་རྨོ་ལགས་དགའ་ཐག་ཆོད་ཅིག་འདི་ཁྱེར་བྱས་དེ་ནས་མི་ད། མི་མག་པ་ཡག་པོ་ཞིག་རག་ཡོད་ཀྱི་རེད་བ། མག་པ་ཟེར་མནའ་མ་ལ་བཏང་ཡ་དེ་གྲ་སྒྲིག་པོ་བྱུང་ཡོད་ཀྱི་རེད་བ། འོ་དེ་འདྲ་བྱས་བྱས་འོ་དེ་འདྲ་བྱས་པ་རེད་ཟེར། དེ་དུས་ཅིག་ལྟ་ཡོང་དུས་པར་དེ་ལ་ལྟ་ཡོང་དུས་པར་དེ་ནམ་རྒྱུན་ནས་རྒྱན་ཆ་ཞེ་པོ་ཅིག་ཡོད་རེད་བ། རྒྱན་ཆ་ཡོད་མ་རེད་ད། ད་གིན་གྱི་དེ་མི་སྣང་རེད་བ། དེ་པར་དེ་ལ་ནམ་རྒྱུན་ནས་པར་ལ་རྒྱན་ཆ་ཞེ་པོ་ཅིག་ཡོད་རེད་བ་ད། རྣ་རྒྱན་དང་ད་མགུལ་རྒྱན་དང་འདྲ་མི་འདྲ་ཡོད་རེད་བ། གང་ག་ཡོད་མ་རེད་ད། རྒྱན་ཆ་ཅི། བྱས་ཙང་དེ་གི་སྒྲོལ་མའི་མཚན་དེ་ལ་ཡང་སྒྲོལ་མ་རྒྱན་མེད་མ་ཟེར། འོ་དེ་འདྲའི་མཚན་དུ་ནཱ་ལེནྡྲ་ལ་ཡོད་ཡིན་ས་རེད་བ་ངི་མ། འོ་དེ་འདྲ་རེད་ཤག་འོ་བྱས་ཙང་འོ་དེ་རྗེ་བཙུན་སྒྲོལ་མ་ལ་གསོལ་བ་བཏབ་ཀྱི་ཡིན་ན་དངོས་གནས་ཀྱི་ག་ཚོད་རེད་ཏན་ཏན། འོ་ག་ཚོད་རེད་འགྲུབ་ཡ་ཡོད་པ་ཅིག་དང་འགྲུབ་ཡ་དེ་ཡང་དཔེ་མྱུར་དུ་འགྲུབ་ཐུབ་པ་འོ་དེ་འདྲ་ཡོང་གི་ཡོད་ས་རེད་བ། འོ་དེ་བྱས།